ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་12་དང་ཕྱི་ལོ་2015་ལོའི་ཟླ་བ་གསུམ་པའི་ཚེས་2་གཟའ་ཟླ་བའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་མདོ་སྨད་མཚོ་སྔོན་ཁུལ་དང་སྟོད་མངའ་རིས་སྐྱིད་གྲོང་ཁུལ་དུ་གངས་ཤུགས་ཆེན་པོའི་འོག་མི་དང་སྒོ་ཕྱུགས་ལ་གནོད་སྐྱོན་ཕོག་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་ཐེངས་དང་པོ་དབུ་འཛུགས་གནང་འདུག་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། བོད་མདོ་སྨད་མཚོ་སྔོན་ཁུལ་དང་སྟོད་མངའ་རིས་སྐྱིད་གྲོང་ཁུལ་དུ་གངས་ཤུགས་ཆེན་པོའི་འོག་མི་དང་སྒོ་ཕྱུགས་ལ་གནོད་སྐྱོན་ཕོག་པའི་གནས་ཚུལ་ཞིག་བརྒྱུད་ལམ་ཁག་ཅིག་གི་ནང་ཐོན་འདུག་ཉེ་ལམ་ཕྱི་ཚེས་24་ཉིན་སྟོད་མངའ་རིས་ཕྱོགས་སྟོད་རྫོང་མཁར་ནས་སྐྱིད་གྲོང་ཁུལ་དུ་འགྲོ་སའི་ལམ་བར་དུ་གློ་བུར་དུ་གངས་རུད་བྱུང་ནས་གནས་མཇལ་དུ་འགྲོ་མཁན་རླངས་འཁོར་བཞི་གངས་རུད་འོག་ཚུད་པ་དང་ཆུ་ཚོད་4་ལྷག་གི་རིང་མྱུར་སྐྱོབ་བྱས་ཏེ་མི་གྲངས་16་གི་སྲོག་སྐྱོབ་ཐུབ་པ་བྱུང་ཡོད་འདུག་ཀྱང་མི་གཉིས་རྐྱེན་ལམ་དུ་ཕྱིན་ཡོད་འདུག་དེ་བཞིན་མདོ་སྨད་མཚོ་སྔོན་གཏེར་ལམ་རྫོང་དུ་ཕྱི་ཚེས་23་ནས་25་བར་ཉི་མ་ཁ་ཤས་བསྟུད་མར་གངས་ཤུགས་ཆེན་པོ་བབས་ནས་ཕྱུགས་ཟོག་ལ་གནོད་སྐྱོན་བྱུང་ཡོད་པ་རེད་འདུག་གངས་སྐྱོན་ཚབས་ཆེ་ཤོས་ཕོག་ཡུལ་གཏེར་ལམ་རྫོང་གི་གུ་རུ་ཡུལ་ཚོ་དང་ཆུ་འཁོར་ཡུལ་ཚོ་གཉིས་ཡིན་འདུག་སྤྱིར་གཏེར་ལམ་རྫོང་ཡོངས་སུ་གངས་ཀྱི་མཐུག་ཚད་སེན་ཊི་མི་ཊར་10་ཙམ་བབས་པ་དང་གུ་རུ་ཡུལ་ཚོའི་འབྲོག་ཕྱོགས་ཁུལ་སུ་གངས་ཀྱི་མཐུག་ཚད་སེན་ཊི་མི་ཊར་30་དང་40་བར་བབས་ཡོད་འདུག་མདོ་སྨད་གཏེར་ལམ་རྫོང་ལ་པཎ་ཆེན་ཤིང་རྟ་ཞེས་ཀྱང་འབོད་པ་དང་རྫོང་དེར་ད་ལྟ་མི་གྲངས་འབུམ་གཅིག་ལྷག་གནས་སྡོད་བྱེད་བཞིན་ཡོད་པ་བརྗོད་ཀྱི་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་རམ་ས་ལའི་ཉེ་འཁྲིས་རྒྱུད་སྟོད་གྲྭ་ཚང་དུ་སྤྱི་ཟླ་3་པའི་ཚེས་1་སྟེ་གཟའ་ཉི་མའི་ཉིན་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་ཐེངས་དང་པོ་དབུ་འཛུགས་གནང་ཡོད་པ་རེད། ཁ་སང་ཉི་མ་གསུམ་གྱི་བགྲོ་གླེང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་དམིགས་བསལ་སྐུ་མགྲོན་དུ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་རྣམ་གཉིས་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག་དེ་མིན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་ཁག་ཅིག་དང་ཆོས་རིག་དྲུང་ཆེ་དང་འབྲེལ་ཡོད་ལས་བྱེད་བཅས་ཀྱང་ཕེབས་ཡོད་པ་རེད། སྐབས་དེར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དེང་སྐབས་འཛམ་གླིང་ནང་ནང་པའི་གཞུང་ལུགས་མདོ་སྔགས་གཉིས་ལ་གསན་བསམ་གནང་དགོས་ན་བོད་བརྒྱུད་ནང་བསྟན་ལས་ལྷག་པ་ཞིག་མེད་པར་བརྟེན། གཞིས་བྱེས་གཉིས་སུ་གནས་པའི་བོད་མི་ཚོས་རང་གི་ལག་ཏུ་ཡོད་པའི་ནོར་བུའི་ནོར་ཉམས་ཆོད་པའི་ཐོག་ནས་བོད་བརྒྱུད་ནང་བསྟན་ལ་ཤེས་ནས་དད་པ་ཐོབ་པ་ཞིག་གནང་རྒྱུའི་དུས་ཀྱི་དགོས་མཁོ་ཞིག་ཆགས་ཡོད་སྐོར་སོགས་ཀྱི་གསུང་བཤད་གནང་འདུག་ཆོས་རིག་ལས་ཁུངས་ནས། ཆོས་ལུགས་ཆོས་བརྒྱུད་དང་བཅས་པའི་ནང་ཕན་ཚུན་ཐུགས་ཐག་ཉེ་པོ་དང་དམ་ཚིག་གཙང་མ་ཡོད་པ་དེ་གོང་འཕེལ་བཏང་ཡག་དང་། ལྷག་པར་དུ་གཞུང་ཆེན་མོའི་སློབ་གཉེར་གྱི་ཐོག་ལ་ཡར་རྒྱས་འགྲོ་ཡག་གི་ཆེད་དུ་བགྲོ་གླེང་གནང་ཡག་གི་ལམ་སྲོལ་དེ་འདྲ་གསར་གཏོད་གནང་བ་དེ་ཞེ་དྲག་ཡག་པོ་བྱུང་ཤག་རྗེས་སུ་ཡི་རང་ཞུ་ཡག་ཡིན། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡང་གཙོ་བོ་དེ་བགྲོ་གླེང་གི་ངོས་ནས་གསུངས་པ་ཤ་སྟག་རེད། བྱས་ཙང་བགྲོ་གླེང་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཞིག་དང་། གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་རྩོད་པ་རྩོད་སྟངས། རྩོད་པ་རྩོད་པའི་སྐབས་ལ་ཡ། སྔ་རྒོལ་ཕྱི་རྒོལ་གྱི་རྩོད་པའི་ནང་ལ་སྐད་ག་འདྲ་ཅིག་བེད་སྤྱོད་བྱས་པ། ལན་རྒྱབ་པའི་སྐབས་ལ་ཡ་སྐད་ག་འདྲ་ཅིག་བེད་སྤྱོད་བྱས་པ། དེ་ཚོ་མང་པོ་ཞེ་པོ་ཅིག་བོད་པའི་གསར་གཏོད་རེད། བོད་པའི་གསར་གཏོད་ཟེར་དུས་སྐབས་ལ་རྒྱ་གར་ནང་ལ་མ་བྱུང་བ་ཅིག་བོད་པའི་གསར་གཏོད་བྱས་པ་གང་ཡང་མ་རེད་དེ། རྒྱ་གར་ནང་ལ་ཞེ་དྲག་མངོན་གསལ་དོད་པོ་མེད་པ་གཞུང་གི་ནང་ལ་གབ་ཅིང་སྦས་པའི་ཚུལ་དུ་ཡོད་པ་བཅས་དེ་གསལ་པོར་ཕྱེ་ནས་ལག་ལེན་ལ་བསྟར། ཟན་སྐལ་བ་དཀྲིས། ལག་པས་ཐལ་མོ་བརྡབ། རྐང་པ་བརྡབ། འོ་བྱེད་ཡག་གི་གནས་ཚུལ་ཚོ་ཚང་མ་ལོ། བོད་པས་གསར་གཏོད་བྱས་པ་ཅིག་ཡིན་པ་ཡིན་ཙང་དེ་ང་རང་ཚོས་ཅིག་སྤོབས་པ་དང་གཟི་བརྗིད་བྱེད་འོས་པ་རེད་ཅིག་རེད། ཕྱོགས་གླང་ཆོས་གྲགས་ཀྱི་རྗེས་ལ་ཡ། རྒྱ་གར་གྱི་ནང་ལ་ནང་པ་ལས་གཞན་པའི་ཚད་མ་རིག་པ་ཡར་རྒྱས་ཕྱིན་པའི་དོན་དག་ལ་ཡ། དེའི་ལན་ལ་ཡ། མཁན་ཆེན་ཞི་བ་འཚོས་མཛད་པ་ནང་བཞིན་ཅིག་ད་དེའི་དུས་ཕྱིས་ལ་མཁས་པ་རེ་ཟུང་རེ་ཟུང་བྱུང་བ་རེད་མ་གཏོགས་པའི་འགྲན་གྱི་དོན་དག་མེད་པ་ཅིག་རེད། བྱས་ཙང་ཁོང་གིས་བོད་ལ་ནང་ཆོས་སློབ་སྦྱོང་བྱེད་ཡག་དེ་ཚད་མ་རིག་པ་དང་མགོ་བཏོན་ནས་བྱེད་དགོས་ཡག་གི་བཀའ་སློབ་དང་། ནང་པའི་གཞུང་ལུགས་ཡོངས་སུ་རྫོགས་པ་བོད་པ་རང་སྐད་ལ་བསྒྱུར་དགོས་ཡག་ང་ཚོ་གཟིགས་ན་ཕྱིན་གྱི་འདུག་ཨང་། ལྷོ་ཤར་ཨེ་ཤེ་ཡ་གི་ལུང་པ་གཞན་པའི་ནང་ལ་བོད་ལ་སངས་རྒྱས་ཀྱི་ཆོས་མ་དར་སྔོན་གྱི་ལོ་700 800་སྔོན། ཁ་ཤས་ལོ་དེ་བས་ཀྱང་མང་བའི་སྔོན་ལ་དར་བ་ཤ་སྟག་རེད། དཔེར་ན་མེན་མར་ལྟ་བུ་དང་ཤ་ཡམ་ལྟ་བུ་ལ་མཚོན་པ་ཡིན་ན། ཤྲི་ལང་ཀ་ལྟ་བུ་ལ་མཚོན་པ་ཡིན་ན། སངས་རྒྱས་ཞལ་བཞུགས་པའི་སྐབས་ནས་སངས་རྒྱས་ཀྱི་བསྟན་པ་ལུང་པ་ཚོའི་ནང་ལ་དར་ཚར་བ་རེད། ཡིན་ནའང་ད་ལྟ་བར་དུ་ཁོ་རང་ཚོའི་ལུང་པའི་ནང་ལ་སོ་སོ་ཐར་པའི་མདོ་ལྟ་བུ་བྱིན་པ་ཡིན་ནའི་རང་སྐད་ཀློག་གི་མ་རེད། གང་ག་པཱ་ལི་སྐད་ལ་འདོན་མ་གཏོགས། པཱ་ལི་སྐད་དགེ་སློང་ཚང་མས་ཤེས་ཀྱི་རེད་པས་ཟེར་ན་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་གསོ་སྦྱོང་ཅིག་ཚོགས་པའི་སྐབས་ལ་གསོ་སྦྱོང་དེ་ཚད་ལྡན་པ་ཅིག་ཡོང་གི་ཡོད་འགྲོ་མེད་འགྲོ་ཐེ་ཚོམ་གྱི་རྣམ་གཞག་རབ་ཅིག་རེད། སྐད་ཡིག་གཞན་པ་ཅིག་གི་ནང་ལ་སྐྱོར་བསྡད་ཡག་གི་སོ་ཐར་པའི་མདོ་དེ། སྐད་ཡིག་དེ་མ་ཤེས་མཁན་གྱི་མི་གཅིག་ཉན་བསྡད་དུས་སྐབས་ལ་གསོ་སྦྱོང་ཉམས་སུ་མྱོང་བ་ཆགས་ཀྱི་ཡོད་འགྲོ་ཆགས་ཀྱི་མེད་འགྲོ། དཔྱད་དགོས་ཡག་གི་བཟོ་འདྲ་ཆགས་བསྡད། བྱས་ཙང་མཁན་ཆེན་བཀའ་དྲིན་ཅན་གྱིས་རྒྱལ་བའི་མདོ་རྒྱུད་ཀྱི་གསུང་རབ་ཧ་ཅང་མང་པོ་ཅིག་གི་བོད་སྐད་ལ་བསྒྱུར་ཡག་དང་། ཚད་མ་རིག་པའི་ལམ་ལ་བརྟེན་ནས་སློབ་སྦྱོང་བྱེད་དགོས་ཡག་འོ་དེ་འདྲ་ལ་བརྟེན་ནས་ང་ཚོ་དེ་ཡག་པོ་ཞེ་པོ་ཅིག་གི་ཚང་ལ་མ་ནོར་བའི་བསྟན་པ་ད་ལྟ་བར་དུ་འཇིག་རྟེན་གཞན་ལ་མེད་པའི་ཡང་དག་པའི་བསྟན་པའི་སྙིང་པོ་རིགས་པའི་ལམ་ནས་དཔྱད་ཐུབ་པ་ཅིག་ཐོག་ནས་འགྲོ་ཐུབ་ཡ་འོ་དེ་བྱས་དེ་བྱུང་བ་རེད་བསམ་གྱི་ཡོད། དེ་བཞིན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཆོས་ལུགས་མཐུན་སྒྲིལ་གྱི་གལ་གནད་སྤྱི་དང་། ལྷག་པར་དུ་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ཕན་ཚུན་ཐུགས་མཐུན་ཁྲིམས་གཙང་ཡོང་ཐབས་འབད་བརྩོན་གནང་དགོས་སྐོར་སོགས་ཀྱི་གསུང་བཤད་གནང་འདུག། བོད་ཀྱི་ཆོས་བརྒྱུད་ཁག་བཞི་དང་གཡུང་དྲུང་བོན་བཅས་པའི་བགྲོ་གླེང་ཐེངས་དང་པོ་ཡིན་ཙང་བཀའ་ཤག་ཚབ་ཞུས་ཏེ་རྟེན་འབྲེལ་སྦྲགས་བྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ག་བཅར་བ་ཡིན། ད་ག་ནང་བཞིན་བགྲོ་གླེང་ཡག་པོ་ཡོང་ཡག་ད་ག་ནང་བཞིན་ད་ཆོས་རིག་ལས་ཁུངས་ཐོག་ནས་གསར་གཏོད་རིམ་པའི་ཐོག་ནས་གཙོ་བོ་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཨ་ནི་ད་ལན་འདི་ལས་གཞི་དེ་སྤེལ་ཡོང་དུས་སྐབས་ལ་ད་དེ་གལ་ཆེན་པོ་ཡིན་པ་དེ་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་ཆོས་བརྒྱུད་ཁག་ནང་ལ་བགྲོ་གླེང་གནང་དགོས་ཡ། ད་ལྟ་མཐུན་འབྲེལ་ཡོད་བཞག་པ་དེ་མཐུན་འབྲེལ་གཏིང་ཟབ་རུ་བཏང་ཡ་དང་གོང་འཕེལ་བཏང་ཡ་དེ་ཤིན་ཏུ་གལ་ཆེན་པོ་ཡིན་པ་ངོས་འཛིན་པའི་ཐོག་ནས་ད་ལན་བགྲོ་གླེང་དེ་གོ་སྒྲིག་གནང་བ་རེད། གཞི་རྩའི་ད་ལྟའི་ཆ་ལ་གཙོ་ཆེ་ཤོས་གོང་ས་མཆོག་བཀའ་སློབ་ལམ་སྟོན་གཞིར་བཟུང་ང་ཚོའི་ནང་ལ་སྤྱི་ཚོགས་སྤྱི་ཡོངས་ནང་ལ་ཆོས་བརྒྱུད་ཁག་ཡིན་པ་ཡིན་ནའི་རེད། ཆོས་ལུགས་ཁག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་ཆོལ་ཁ་གསུམ་གཙོས་པའི་ང་ཚོ་ནང་ལ་ཅིག་རྡོག་རྩ་གཅིག་སྒྲིལ་འདི་ཤིན་ཏུ་གལ་ཆེན་པོ་རེད་ལ། རྡོག་རྩ་གཅིག་སྒྲིལ་ཡིན་པ་ཡིན་ནའི་ཡང་གཏིང་ཟབ་པོ་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། ཉེ་བའི་ཆར་ལ་བོད་ཀྱི་གནད་དོན་འདི་ཉག་ཕྲ་བ་ཆགས་བསྡད་ཡོད་རེད་དེ། ཡིན་ནའི་འཛམ་གླིང་ལ་ངོམ་ཆོག་པ་དེ་ང་ཚོའི་འདི་ལྟ་ནང་པ་སངས་རྒྱས་པའི་ཆོས་དེ་ཆགས་བསྡད་ཡོད་རེད། འཛམ་གླིང་ནང་ལ་ཆོས་ཚོགས་བརྒྱུད་ནི་རེད། ད་ག་ནང་བཞིན་བཙན་བྱོལ་སླེབས་བྱས་ང་ཚོའི་ཨ་ནི་དགོན་སྡེ་ཁག་ཡིན་པ་ཡིན་ནའི་ཡང་བསྐྱར་གསོ་བྱེད་ཐུབ་པ། ད་ག་ནང་བཞིན་དམིགས་བསལ་དགོན་སྡེ་ཁག་ནས་ཡིན་པ་ཡིན་ནའི་ཡང་ཅིག་ཆོས་ཕྱོགས་གཅིག་པོ་མ་རེད། ད་ཆབ་སྲིད་ཐོག་ནས་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་ཡང་རྩ་དོན་དང་སྤྱི་པ་ལ་ཐུགས་ཕན་གསོས་པའི་ཞབས་ཕྱི་ཞུས་བཞག་ཡོད་རེད། ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་1950ང་གྲངས་ནས་བྱས་ཅིག་80 87 89ཡིན་པ་ཡིན་ནའི་རེད། ཉེ་བའི་ཆར་ནས་བོད་ནང་ལ་གྱེན་ལངས་ག་འདྲ་ཞིག་ལངས་པ་ཡིན་ནའི་རེད། ངོ་རྒོལ་ག་འདྲ་བྱེད་ཀྱི་ཡོད་པ་ཡིན་ནའི་རེད། མདུན་ལ་ཐོན་མཁན་མང་པོ་ཅིག་དགེ་འདུན་པ་ཆགས་ཡོང་གི་ཡོད། ད་ནི་བཙན་བྱོལ་ལ་ཡིན་པ་ཡིན་ནའི་རེད། ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའི་ཡང་འཛུལ་ཞུགས་གནང་མཁན་མདུན་ལ་ཐོན་ཅིག་ཕེབས་མཁན་དགེ་འདུན་པ་ཆགས་ཡོང་གི་ཡོད། དེ་ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་ཐུགས་ཕན་གསོ་བའི་གི་ནུས་པ་ཐོན་པའི་ཨ་ནི་ཞབས་ཕྱི་ཞུས་ཡོད་རེད། སྤྱི་ཡོངས་ཀྱི་བོད་མི་སྒྲིག་འཛུགས་འགྲོ་སོང་ནང་བལྟས་པ་ཡིན་ནའི་ཡང་ཨ་ནི་ཁོ་དགོན་སྡེ་ཁག་ནང་ལ་བོད་མི་སྒྲིག་འཛུགས་ནས་འགྲོ་སོང་བཏང་ཡས་དེ་5%ལས་ཉུང་བ་བཏང་གི་ཡོད་མ་རེད། དེ་ཡིན་དུས་95%དེ་གཞན་ལ་བཏང་གི་ཡོད་རེད། དེ་ཡིན་དུས་གང་ལ་ད་ཆོས་བརྒྱུད་ཁག་གི་དགོན་སྡེ་ཁག་རེད། དགེ་འདུན་པ་ཚོ་གི་བཙུན་མ་ཚོ་སྐུ་ལས་བསྐྱོན་པ་ལ་བཀའ་དྲིན་བརྟེན་ནས་ད་རང་ཁ་རང་གསོ་བྱས་བྱས་བོད་མི་སྒྲིག་འཛུགས་ཐོག་ནས་གཟིགས་དགོས་ཡ་དེ་ཨ་ནི་ཉུང་ཤོས་དེ་ད་ལྟའི་ཆ་ལ་ཨ་ནི་དགེ་འདུན་པ་ཆགས་ཡོད། འདི་ཡོང་དུས་གང་ཅི་ཐོག་ནས་བལྟས་པ་ཡིན་ནའི་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཆོས་ཕྱོགས་ཐོག་ནས་གཟིགས་པ་ཡིན་ནའི་རེད། ཆབ་སྲིད་ཐོག་ནས་གཟིགས་པ་ཡིན་ནའི་རེད། དཔལ་འབྱོར་ཐོག་ནས་གཟིགས་པ་ཡིན་ནའི་རེད། ཨ་ནི་དགེ་འདུན་པ་བཙུན་མ་དགོན་སྡེ་ཁག་གིས་ཨ་ནི་ཐུགས་ཕན་གསོས་པའི་གི་ཞབས་ཕྱི་ཞུས་པ་ངོས་འཛིན་བྱེད་ཀྱི་ཡོད། ད་ཐེངས་ཀྱི་བགྲོ་གླེང་ཚོགས་འདུའི་སྐོར་འབྲེལ་ཡོད་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་དོན་གྲུབ་རྡོ་རྗེ་ལགས་ལ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། ད་དགོང་ད་ལན་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཨ་ནི་བགྲོ་གླེང་ཚོགས་འདུ་ཅིག་ཐེངས་མ་དང་པོ་འདུག་ཅེས་ད་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཐེངས་མ་དང་པོ་སྐོང་ཚོགས་གནང་རེད། ཨ་ནི་འདི་གི་ཅིག་བགྲོ་གླེང་ཚོགས་འདུ་འདི་གི་དམིགས་ཡུལ་གཙོ་བོ་ག་རེ་ཡིན་པ་ཅིག་ངོ་སྤྲོད་ཞིག་གནང་དང་། འདི་དང་མཉམ་དུ་དགོང་ད་ཚོགས་བཅར་བ་ནང་ལོགས་ལ་ད་ས་ཕྱོགས་ག་བ་ག་བ་ནས་ཕེབས་ཡོད་མེད་འདིའི་སྐོར་ལ་ཡི་ཐུང་ཐུང་ཞིག་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་དང་། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཨ་ནི་ད་ལྟ་བགྲོ་གླེང་ཚོགས་འདུ་ཐེངས་དང་པོ་དེ་འདུག་སེ་ང་ཚོ་གོ་སྒྲིག་ཞུ་དགོས་ཡག་གི་དམིགས་ཡུལ་གཙོ་བོ་དེ། ད་ གཙོ་རྐང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ཆོས་ལུགས་ཕན་ཚུན་ཅིག་ཐུགས་ཉེ་པོ་དང་ཨ་ནི་འབྲེལ་བ་ཟབ་པོ་གནང་ཡ། ཨ་ནི་ད་ག་ནང་བཞིན་སོ་སོའི་གི་བོད་སྐད་ཆོས་བརྒྱུད་སོ་སོའི་གི་ཨ་ནི་ཐུན་མོང་མ་ཡིན་པའི་ཕྱག་སྲོལ་དེ་བྱས་ཏེ་ཨ་ནི་ཅིག་གཞུང་ཆེན་སློབ་གཉེར་གནང་རྒྱུ་མཚོན་པའི་གི་ཨ་ནི་གཞན་ཡང་གི་ཕྱག་སྲོལ་དེ་བྱས་ཏེ་ཨ་ནི་དམ་འཛིན་ཐེབས་པའི་ཐོག་ཐུགས་ཉར་གནང་བའི་ཐོག་ནས་ཨ་ནི་ག་ཞུ་དགོས་རེད་ད། གཞུང་ཆོས་བརྒྱུད་གཞན་དག་གི་ཕྱག་སྲོལ་དེ་ཚོའི་ཐོག་ཏུ་སློབ་གཉེར་གནང་ཡག་ཨ་ནི་ཕན་ཚུན་གཅིག་ཕ་གིའི་ཤེས་བྱ་གོ་རྟོགས་འཕེལ་ཡག་དེ་ཚོ་འདུག་བྱས་ཤིང་གལ་ཆེན་པོ་ཡིན་པའི་བཀའ་སློབ་ད་སྔ་རྗེས་འདུག་སེ་ཕེབས་ཡོད་རེད། ཨ་ནི་དེ་ཚོའི་གི་ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་སྒྲུབ་ཡག་གི་ཨ་ནི་ཕྱོགས་ལ་ཡ་གཅིག་གོམ་སྟབས་ཆུང་ཆུང་གཅིག་དང་ཨ་ནི་ད་ག་ནང་བཞིན་ད་གཅིག་ང་རང་ཚོ་བོད་བརྒྱུད་ཨ་ནི་ག་ཟེར་དགོས་རེད། ད་ཆོས་བརྒྱུད་ཁག་གི་ཨ་ནི་ཕན་ཚུན་ད་ལྟ་ཅིག་ཡོད་བསྡད་པའི་གི་ཨ་ནི་ཅིག་མཐུན་ལམ་དེ་གྱད་དེ་ཟབ་ཏུ་བཏང་ཡག་ཨ་ནི་དེ་གྱད་རྒྱ་ཆེ་རུ་བཏང་ཡག་ཨ་ནི་ད་ག་ནང་བཞིན་ད་ཅིག་ང་རང་ཚོ་གཞུང་ཆེན་ཁག་ལ་ཡ་ཨ་ནི་ཅིག་སློབ་གཉེར་གནང་ཡག་གནང་སྟངས་དེ་ཚོ་ཏོག་ཙམ་ཕྱག་སྲོལ་དེ་ཚོ་མ་འདྲ་ཡོད་པ་དེ་གྱད་དེ་ཨ་ནི་ཅིག་གནང་སྟངས་གནང་ལུགས་དེ་ཚོ་ག་འདྲས་ཡིན་མིན་འདི་ཕན་ཚུན་ཨ་ནི་ཅིག་བགྲོ་གླེང་གི་ལམ་ནས་ཨ་ནི་ཕྱོགས་ཚང་མས་ཀྱི་ང་ཚོ་ཆོས་ལུགས་ཚང་མས་ཀྱི་འདུག་སེ་མཁྱེན་ཡག་འོ་ད་དེ་འདྲའི་གི་ང་ཚོས་ག་ཞུ་དགོས་རེད། བོད་སྐད་སྡིངས་ཆ་ཅིག་བསྐྲུན་ཡག་ང་ཚོའི་དམིགས་ཡུལ་གཙོ་བོ་འདྲ་པོ་འདི་ད་མདོར་བསྡུས་ཞུས་པ་ནི་འདུག་སེ་རེད། ད་འདིའི་ནང་ལ་ཡ་ད་རྒྱ་གར་ནང་ལ་ཡོད་བསྡད་པའི་གི་ད་ཅིག་གོང་དུ་ཞུས་པ་ནང་བཞིན་ད་ལྟ་ཆོས་བརྒྱུད་ཆེན་པོ་བཞི་དང་ཨ་ནི་གཡུང་དྲུང་བོན་བཅས་ཀྱི་ད་གདན་ས་ཆོས་སྒར་ཚང་མ་ནས་ཨ་ནི་དགེ་འདུན་པ་དང་ཨ་ནི་ད་ག་ནང་བཞིན་བཙུན་མ་འདུག་སེ་ཕེབས་ཡོད་རེད། ཨ་ནི་ད་ལྟ་བལ་ཡུལ་གྱི་ད་ལྟ་བཙུན་དགོན་ནས་ཁོ་ཚོ་ཁ་ཤས་ཤིག་འདུག་སེ་ཕེབས་ཡོད། བྱས་ཙང་ད་ཁོ་རང་ཚོ་ཆོས་སྒར་ཚང་མའི་ནང་ནས་ད་དགོན་པ་གྲྭ་ཚང་གྲྭ་བཙུན་དགོན་པ་ཆེ་ཆུང་ཚང་མའི་ནང་ནས་ད་མ་གིའི་ཚོགས་འདུའི་ནང་ལ་ཡ་ཨ་ནི་མཉམ་ཞུགས་གནང་མཁན་འདུག་སེ་ཕེབས་ཡོད་རེད། འདི་ཡང་ད་ཅིག་རིམ་པ་འདྲ་བོ་གཉིས་ཡོད་རེད། ཆོས་ལུགས་སོ་སོའི་གི་ད་ལྟ་ཐོག་ནས་ཨ་ནི་ཕ་གིའི་ག་ཟེར་ད་ནི་བགྲོ་གླེང་འདིའི་ཐོག་ལ་ཡ་ཨ་ནི་གསུང་བཤད་གནང་མཁན་ཁོ་རང་ཚོ་ད་མཁན་པོ་སློབ་དཔོན་ཨ་ནི་དགེ་བཤེས་ཁོ་རང་ཚོ་དེ་འདྲས་12་ཙམ་ཕེབས་ཡོད། རྩ་བའི་ང་ཚོ་14་དུ་ཡ་མགྲོན་ཤོག་ཕུལ་བྱས་གདན་འདྲེན་ཞུས་པ་རེད་དེ་གཉིས་ཅིག་ད་ཕེབས་ཐུབ་ཡོད་མ་རེད། བྱས་ཙང་དེའི་ཕུད་པའི་གི་ཁོ་རང་ཚོ་12་ཨ་ནི་ཚང་མ་འདུག་སེ་བྱས་ནས་གི་ཕེབས། ཨ་ནི་ཁོ་རང་ཚོ་ཕེབས་མ་ཟད་འདིའི་སྔོན་ལ་ཡ་ཁོ་རང་ཚོ་སོ་སོས་གི་ད་ད་རེས་མ་གིའི་གི་བརྗོད་གཞི་དེའི་གི་ཐོག་ལ་བཀའ་མོལ་གནང་ཡག་གི་ཨ་ནི་རྩོམ་ཤོག་རེ་རེ་སྔ་ས་ནས་ང་ཚོ་ལ་མར་འདུག་སེ་གནང་ཡོད་རེད། ཨ་ནི་འདི་གས་གནང་བ་འདི་གས་ང་ཚོ་ཕར་དེབ་གཟུགས་ལ་ཡ་པར་སྐྲུན་ཞུས་བྱས་ནས་གི་ཨ་ནི་ཚོགས་བཅར་བ་ཚང་མ་ཐམས་ཅད་ལ་ཡ་འདུག་སེ་ཕུལ་ཡོད་རེད། ཨ་ནི་འདི་ཚོའི་ཐོག་ལ་ཁོ་རང་ཚོས་དེ་རྩོམ་ཤོག་དེ་ཚོ་ལ་ཡ་ཅིག་གཟིགས་ཞིབ་དང་སློབ་གཉེར་གནང་བྱས་བྱས་ནས་གི་ཨ་ནི་མ་གིའི་བགྲོ་གླེང་སྐབས་ལ་ཡ་ཨ་ནི་དེ་ཚོ་བརྗོད་གཞི་དེ་ཚོའི་ཐོག་ལ་ཡ་ཨ་ནི་ཡ་བཀའ་འདྲི་བཀའ་ལན་ཞུ་ཡ་དང་དེ་འདྲའི་གི་ལས་རིམ་འདུག་སེ་རེད། ད་ཉི་མ་གསུམ་གྱི་བགྲོ་གླེང་ཚོགས་འདུ་འདིའི་ནང་སང་ཉིན་ཡིན་ན་ད་ཡོངས་སུ་མཇུག་སྒྲིལ་འདུག་ཟེར་ནས་ཞུ་གི་ཡོད་རེད། ད་ཁ་སང་བྱས་ད་རིང་བྱས་ད་ད་རིང་ཉི་མ་གཉིས་པ་སླེབས་ཡོད་རེད་འདུག་ཟེར་བྱས། ད་ད་ལྟ་ཚོགས་བཅར་བ་ནང་ལོགས་ལ་ཅིག་བཀའ་མོལ་གཙོ་བོ་འདྲ་ཞིག་གནད་དོན་ག་རེ་ག་རེ་ཡོང་གི་འདུག་དགོངས། ད་འདི་དེ་འདུག་སེ་རེད་ཤག་ད་ཁོ་རང་ཚོ་ད་ལྟའི་གི་ང་ཚོའི་བརྗོད་གཞི་འདི་གཞུང་ཆེན་བཀའ་པོད་ལྔའི་ནང་གཅིག་རེད། ད་ལྟའི་བརྗོད་གཞི་སྤྱི་ཡོངས་བརྗོད་གཞི་དེ་ཕ་གིའི་ཕར་ཕྱིན་ཆགས་ཀྱི་ཡོད་རེད། ཨ་ནི་ཕར་ཕྱིན་ཐོག་ལ་ཡ་ད་ཅིག་རི་བོ་དགེ་ལྡན་པའི་གི་ཕ་གིའི་ཅིག་སློབ་གཉེར་གནང་སྲོལ། ཁོང་གི་ཕྱག་སྲོལ། ཨ་ནི་ད་ག་ནང་བཞིན་སྔ་འགྱུར་རྙིང་མའི་གི་ཕ་གིའི་དེའི་ཐོག་ལ་སློབ་གཉེར་གནང་སྲོལ་དང་ཨ་ནི་ཕྱག་སྲོལ་དེ་དེ་མཚུངས་ཨ་ནི་ཅིག་བཀའ་བརྒྱུད་པ། ཨ་ནི་ད་ག་ནང་བཞིན་ས་སྐྱ། ཨ་ནི་ད་ག་ནང་བཞིན་གཡུང་དྲུང་བོན་འདི་གས་ཀྱི་ཕ་གིའི་ད་སོ་སོའི་གི་ཕ་གིའི་གཞུང་ཆེན་ཐོག་ལ་ཡ་ཨ་ནི་སློབ་གཉེར་གནང་སྲོལ་འདི་གས་དེ་མར་ཁོ་རང་ཚོ་རྩོམ་ཤོག་འདི་བརྒྱུད་ནས་མར་ངོ་སྤྲོད་གནང་ཡོད་རེད། ད་འདི་གནང་བ་འདིའི་ཐོག་ལ་ཡ་ཨ་ནི་ང་ཚོས་གི་དུས་ཚོད་འདུག་བྱས་རྒྱས་བཅད་བཟོས་ནས་གི་ཨ་ནི་ད་ཉི་མ་རེ་ལ་ཡ་ཚོགས་ཐུན་ད་ཉི་མ་དང་པོ་དེ་ཚོགས་ཐུན་གཉིས་རེད། ཚོགས་ཐུན་དང་པོ་དེ་ཨ་ནི་ཁོ་རང་ཚོ་ད་ལྟ་རྙིང་མའི་གི་ད་ལྟ་སློབ་ཕྲུག་གཅིག་བྱས། ཨ་ནི་ད་ལྟ་བཀའ་བརྒྱུད་པའི་གཅིག་བྱས་བྱས་ནས་ཁོ་རང་གཉིས་ཀྱི་ཐོག་ནས་ཁོ་རང་གཉིས་ཀྱི་རྩོམ་ཤོག་དེ་མར་རྩོམ་ཤོག་གི་ནང་ལ་ཡོད་བསྡད་པའི་གི་ཨ་ནི་བརྗོད་གཞིའི་ཐོག་ལ་ཡ་ངོ་སྤྲོད་འགྲེལ་བརྗོད་གནང་། ཨ་ནི་འདིའི་ཐོག་ལ་མར་ཚོགས་བཅར་ཁྲོད་ནས་ཨ་ནི་ཡ་བཀའ་འདྲི་ཅིག་དོགས་འདྲི་དང་བཀའ་འདྲི་ཨ་ནི་དེ་འདྲའི་གི་ཅིག་ཡང་དེ་ དེ་འདྲའི་བཀའ་འདྲི་བཀའ་ལན་གནང་བྱས་བྱས་ནས་འདུག་བྱུང་སོང་། ཨ་ནི་ད་ཉི་མ་གཉིས་པ་དེ་འདུག་བྱས་བྱས་ནས་ཀྱི་མུ་མཐུད་འདུག་ཕེབས་ཡ་རེད། ཨ་ནི་ཉི་མ་གསུམ་པ་དེ་འདུག་བྱས། ཉི་མ་གསུམ་པའི་གི་ལས་རིམ་ཉིན་མོ་དེ་ད་ག་ད་ད་ལྟ་ང་ཚོ་མར་བཀའ་སློབ་གནང་མཁན་ཁོ་རང་ཚོ་12ཡོད་རེད། རྩོམ་ཤོག་12ནང་ནས་ད་དེ་སོ་སོའི་བཀའ་སློབ་ཁོ་རང་ཚོས་མ་གིའི་བཀའ་སློབ་གནང་མཁན་གྱི་ད་ཁོ་རང་ཚོའི་གི་དགེ་བཤེས་རེད། ཨ་ནི་མཁན་པོ་རེད། ཨ་ནི་དེ་པ་སྤྲུལ་སྐུ་རེད། སློབ་དཔོན་རེད། དེ་ཚོའི་ཐོག་ནས་མར་བཀའ་སློབ་གནང་ནས་དེ་ཚོའི་ཚང་མ་ལ་ཡ་གོ་སྐབས་འདུག་ཕུལ་གྱི་ཡོད་རེད། བཀའ་སློབ་གནང་བྱས་ཨ་ནི་དེ་ཚོའི་ཐོག་ལ་ཡ་ད་ཁོ་རང་ཚོ་ཚོགས་བཅར་བའི་ཁྲོད་ནས་ཨ་ནི་ང་ཚོས་དུས་ཚོད་ལ་བསྟུན་བྱས་བྱས་ནས་ཀྱི་ཨ་ནི་ཡ་དྲི་བ་ཕུལ་ཡ། ཨ་ནི་དྲི་བ་དེ་ཚོ་ལ་མར་ལན་དང་གསལ་བཤད་གནང་བྱས་བྱས་ནས་འདུག་བྱས་བྱས་ནས་ད་གང་ལྟར་ཕན་ཚུན་ཅིག་ཁོ་རང་ཚོའི་གི་ཕྱག་སྲོལ་གནང་སྟངས་གནང་ལུགས་དེ་ཡས་དེ་ཨ་ནི་ཅིག་ཚོགས་འདུ་གནང་ཡ་དང་ཨ་ནི་དེ་ཚོ་ཕ་གི་ཅིག་གསལ་པོ་བཟོ་ཡ་འདུག་ཟེར། སྐུ་ངོ་མཆོག་ནས་ཅིག་ཁ་སང་བགྲོ་གླེང་དབུ་འབྱེད་ཀྱི་སྐབས་སུ་ཡང་ཅིག་ད་ལྟ་གི་བགྲོ་གླེང་གི་དམིགས་ཡུལ་གཙོ་བོ་དང་དེ་འདྲའི་ངོ་སྤྲོད་དང་སྦྲགས་བྱས་ཡང་མ་འོངས་ལས་འཆར་གྱི་ཐོག་ལ་ཅིག་ཡང་ཅིག་མ་འོངས་པར་རིགས་གཅིག་རྐང་འཛིན་གྱི་མཁས་པའི་ལྷན་ཚོགས་འདུག་ཟེར་བྱས་ཡང་སྐོང་འཆར་ཡོད་པའི་གི་ཅིག་གསལ་བསྒྲགས་ཤིག་གནང་ཤག་འདི་ལས་འཆར་འདི་ག་འདྲ་ཡིན་མིན་ངོ་སྤྲོད་དོན་བསྡུས་ཤིག་གནང་རོགས་གནང་དང་། འདི་རིགས་གཅིག་རྐང་འཛིན་ཟེར་ཁྱེད་རང་བཀའ་འདྲི་གནང་ཡ་དེ་རིགས་གཅིག་རྐང་འཛིན་འདི་ང་ཚོ་ད་ལྟ་ལས་རིམ་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། དེའི་ལོ་ལྟར་ད་ཐེངས་དང་པོ་དེའི་ལས་རིམ་དེའི་ནང་ལ་ཡ་ད་ད་ལྟ་གདན་ས་ཁག་ལ་ཡ་རིས་མེད་གདན་ས་ཁག་ལ་ཡ་ཨ་ནི་ད་ལྟ་སློབ་གཉེར་གནང་མཁན་གྱི་ཁོ་རང་ཚོ་ལ་ཡ་ང་ཚོས་བདམས་བྱས་བྱས་ནས་ད་དེའི་མཁས་པའི་ཚོགས་ཆུང་ཅིག་ཡོད་རེད། ཚོགས་ཆུང་དེའི་ཐོག་ནས་ཡ་ཨ་ནི་སྒྲིག་གཞི་གཅིག་གཏན་འབེབས་གནང་། ཨ་ནི་སྒྲིག་གཞི་འདིའི་གི་ཆ་རྐྱེན་ལྟར་ང་ཚོས་གི་ད་ལྟ་དེའི་རིགས་གཅིག་རྐང་འཛིན་གྱི་སློབ་གཉེར་བ་ཚོ་བདམས་ཡོད་རེད། དེ་བདམས་བྱས་ད་ལྟའི་ཆ་ལ་སློབ་གཉེར་བ་22ད་ད་ལྟ་སོ་སོའི་གི་གདན་ས་ཆོས་སྒར་ག་པར་ཡིན་ན་དེར་བཞུགས་བྱས་བྱས་ནས་གི་སློབ་གཉེར་གནང་གི་ཡོད་རེད། དེ་སློབ་གཉེར་གནང་པའི་སྐབས་ལ་ཡ་ཨ་ནི་ད་སོ་སོ་ཅིག་དགེ་བཤེས་བཏང་ཚར་བ་ཡིན་ན་ཡང་དེའི་ནང་ནས་ད་ཅིག་གཞུང་ཆེན་བཀའ་པོད་ལྔའི་ནང་ནས་ཨ་ནི་ཡ་གྱལ་བཀའ་པོད་གང་ག་ཟེར་དགོས་རེད། ག་ཟེར་དགོས་རེད། གཞུང་ཆེན་གང་རུང་ཅིག་ཐོག་ལ་དཔེར་ན་དབུ་མ་ཡིན་ན་དབུ་མ། ཕར་ཕྱིན་ཡིན་ན་ཕར་ཕྱིན། ཨ་ནི་དེ་ཚོའི་ཐོག་ལ་རིགས་གཅིག་རྐང་འཛིན་གྱི་སློབ་གཉེར་གནང་བྱས་བྱས་ནས་འདི་ལོ་4གི་ལས་འཆར་རེད། འདི་ད་ལྟ་ད་ལོ་རིམ་དང་པོ་དེ་འགྲོ་གི་ཡོད་རེད། ལོ་རིམ་གཉིས་པ་དེ་ད་ང་ཚོ་2015ཕྱི་ཟླ་4པའི་ཚེས་1ནས་འགོ་བཙུགས་ཡ་རེད། ད་འདིའི་ནང་ལ་ཡ་ད་ལྟ་ཁ་སང་ཞུས་པ་ནང་བཞིན་ང་ཚོ་མི་བདམས་བྱས་བྱས་ནས་ཀྱི་ད་ད་ལྟ་ང་ཚོས་གཏན་འབེབས་བྱས་པ་དེ་ད་དགེ་བཙུན་ད་དགེ་བཤེས་ད་བཙུན་མ་བསྡོམས་པས་ཁོང་ཚོ་མི་11ཅིག་ཡོད་རེད། 11དེ་ལ་ཡ་སློབ་ཡོན་ལོ་རེ་ལ་ཡ་སྒོར་མོ་30000རེ་སློབ་ཡོན་ཕུལ་ཡ་དེ་རེད། ཨ་ནི་ད་ལྟ་འདི་བྱས་འདི་ནས་ད་ལྟ་འདི་བཞི་གཅིག་གི་ཐོག་ལ་ཡ་ཨ་ནི་སོ་སོའི་གི་ཕ་གིའི་རྒྱ་རང་ཁུལ་གྱི་ད་ཡང་སློབ་གཉེར་གནང་གི་ཡོད་པ་ཡིན་ན་ཨ་ནི་འདིའི་ཐོག་ལ་ཡ་ང་ཚོ་ཕྱག་འཁྱེར་དང་ཨ་ནི་ཅིག་ཟབ་སྦྱོང་དང་དེ་ཚོ་ང་ཚོས་ཕུལ་ཡ་བྱས། དེ་མིན་གྱི་ཅིག་དེའི་གི་འགྲོ་སོང་དེ་བྱས་ཏེ་ཨ་ནི་ཁོང་སོ་སོ་ནས་ཐུགས་འགན་བཞེས་ཡ་ཅིག་ད་ད་འདུག་ཞུ་བ་རེད། ཨ་ནི་དེ་ཡང་རིས་མེད་ད་ལྟ་རིགས་གཅིག་རྐང་འཛིན་ཟེར་ཡ་དེ་རིགས་གཅིག་རྐང་འཛིན་གྱི་ད་ལྟ་སློབ་གཉེར་དེ་ཚོའི་ནང་ལ་ད་ལྟ་ང་ཚོའི་རིགས་གཅིག་རྐང་འཛིན་གྱི་ཨ་ནི་སྒྲིག་གཞི་གཅིག་ཡོད་རེད། ཁ་ས་རིགས་གཅིག་རྐང་འཛིན་གཞུང་ཆེན་རིགས་གཅིག་རྐང་འཛིན་མཁས་པའི་གི་ཚོགས་ཆུང་ཟེར་ཡ་ཅིག་ད་འདིའི་ཐོག་ནས་ཨ་ནི་སྒྲིག་གཞི་གཏན་འབེབས་ཅིག་ད་ད་ལྟ་ང་ཚོ་ཆོས་རིག་ལས་ཁུངས་སྒྲིག་གཞི་གཅིག་ཡ་འཆར་ཟིན་བཟོས། ཨ་ནི་འདིའི་ཚོགས་ཆུང་འདིའི་ཐོག་ནས་དེ་ཡང་སྣོན་འཕྲི་སྤོར་གཅོག་དང་ཨ་ནི་ཅིག་ལེགས་བཅོས་གནང་དགོས་ཡ་གནང་བྱས་ནས་ཁོ་རང་ཚོ་ཆེད་མངགས་ད་ལྟ་ཚོགས་འདུ་ཚོགས། ཨ་ནི་ཚོགས་འདུ་འདིའི་ཐོག་ལ་སྒྲིག་གཞི་དེ་ཡ་ཅིག་གི་བསྐྱར་བཅོས་གནང་ཡ་རེད། ཅིག་དེའི་སྒང་ལ་ཁ་སྣོན་གནང་དགོས་ཡ་རེད། ཨ་ནི་ཡང་འཕྲི་དགོས་ཡ་རེད། དེ་ཚོ་པུ་ར་བཟོས་བྱས་ནས་སྒྲིག་གཞི་ཅིག་ཡོད་རེད། ད་འདིའི་འོག་ནས་ཨ་ནི་ལས་གཞི་འདི་བསྐྱང་གི་ཡོད་རེད། ད་རེས་ཐེངས་དང་པོ་སྐོང་ཚོགས་གནང་བའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་གི་དམིགས་ཡུལ་གཙོ་བོ་དེ་ཡང་རྒྱལ་བསྟན་རིན་པོ་ཆེ་དང་ཡང་སྒོས་བོད་བརྒྱུད་ནང་བསྟན་མི་ཉམས་གོང་འཕེལ་དང་ཆོས་བརྒྱུད་ཕན་ཚུན་བདེ་གཏམ་གཅིག་སྒྲིལ་གོང་འཕེལ་གཏོང་རྒྱུའི་ཆེད་དུ་ཡིན་པ་རེད། དེང་དུས་ཀྱི་ལམ་ལུགས་དང་མཐུན་པའི་ཤེས་ཡོན་གོ་རྟོགས་བརྗེ་རེས་ཀྱི་འདུ་འཛོམས་འདི་བཞིན་འདི་ལོ་ཐེངས་དང་པོ་ཡིན་པ་དང་། ཆོས་རིག་ལས་ཁུངས་ནས་ད་ནས་བཟུང་ལོ་ལྟར་ཆོས་བརྒྱུད་ཆོས་སྡེ་དང་བརྗོད་གཞི་རེས་མོས་ཀྱིས་ཚུགས་ཐབས་གནང་འཆར་འདུག་ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲེ་ཡེ.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།